རང་གི་དྲིན་ཟེར་དེ་ལས་འགྱུར་ཐུབ་ནི་ར་མ་རེད། འགྱུར་ནི་ར་མ་རེད། སོ་ཐམས་ཅད་པོ་ཐུག་ག་སོང་། ད་མ་ཀ་སོ་ཐམས་ཅད་ནོ་ལྟར་གི་རང་རང་གི་རྒྱལ་ཁབ་བ་གཅིག་འཇོག་ཟིན། རང་གི་ཆོས་ལུགས་བ་གཅིག་འཇོག་རྒྱལ་གཅིག་ཆོས་གཅིག་གི་བྱ་བ་དེ་ལྷག་པར་དུ་རང་གི་ཆོས་ལུགས་རང་གི་ད་བརྩི་སྲུང་མ་ཡིན་དེ་ད་སོ་གཞན་སུ་ཟིག་གི་བརྩི་སྲུང་ཡིན་གྱི། དེས་ན་དེ་ཚོ་གྲྭ་ཚང་རིན་པོ་ཆེ་སྒྲིག་ལམ་བཟོ་རྩིས་དགོན་པ་གྲྭ་ཚང་དུ་གཞན་དང་མི་འདྲ་བ་ཟིག་ཡོད་ནོ་འདི། ཧ་ནི་འུ་ཐུག་ཁུར་ཆེ་བཞེས་ཟིག་གནང་། ད་གྲྭ་ཚང་ཚོ་ལྷ་ས་ཚོ་སོང་ན་ར་གྲྭ་ས་ཚོ་ཐམས་ཅད་པོ་མཇལ་ན། གྲྭ་ས་ཚོ་ཀུན་པོ་ན་ནིང་གཞི་ནང་བལྟས་ན་དོ་ཚིགས་ཇེ་བཟང་ཡར་ཟིག་སོང་། གྲྭ་བ་ཚོ་ར་ཇེ་མང་འགྱོ་གོ་གི། གྲྭ་ཡི་འཚོ་བ་ཚོ་ར་ཧྲ་གི། ལྷ་ཁང་གསེར་ཁང་ཟེར་ནོ་རྒྱུན་མི་ཆད་ལ་ཡོད། སྐུ་གསུང་ཐུགས་རྟེན་ཚོ་ཐམས་ཅད་པོ་ཕྱིར་ར་བཞེངས་ནས་ཧིག་གི་རྙིང་བ་ཚོ་ཉམས་གསོ་ཧོན་ད་ཡི་གོ་གི། ལྷག་པར་དུ་དོ་ཚིགས་གི་ལོ་ད་ལོ་སོ་མ་འོང་ཟེར་གོ། ལོ་རྫ་མ་འོང་ན་དགའ་ལྡན་ཕྱིར་ར་ཉམས་གསོ་ཡི་རྒྱུ་ཡི་ཁོང་རིགས་ཞིག་གོ་རྒྱུ་ཡིན་ན། དེའི་སྟེང་གི་ཀྲུང་དབྱང་ག་ར་ར་ད་དགོན་པ་སེ་སེ་པོ་གཏེར་ཚིགས་གཅིག་ག་སྒོར་མོ་ཚོ་ཧ་ཁྱེར་དུང་ཕྱུར་ར་འབུལ་བ་ཟིག་དེ་མོ་ཟིག་བྱིན་ནོ་གི། དེ་ལས་ལྷ་ས་གི་དགོན་པ་ཚོའི་རིག་པ་ཉམས་གསོ་ཡི་རྒྱུ་ཡི་དེ་མོ་ཡི་སངས་རྒྱས་ཀྱི་བསྟན་པ་གི་སྐྱོན་མེད་གི་སེམས་ཆེ་པོ་རེད། སོ་ཧ་ནི་བུ་ཐུག་ག་སོང་དེ་ད་འོ་ཡིན་ན་ར། ད་ངི་ཆོ་འདྲ་འདྲ་ཟིག་རང་རང་འདྲ་འགྲོ་ཡིན་ན་ར་སྨོན་ལམ་ཟིག་རྒྱག་དུས་ད་སོ་བསྟན་འཛིན་གི་སྐྱེས་བུ་དམ་པ་ཚོ་སུ་ཟིག་ཡིན་ན་ར་སྐུ་བཀག་འདྲ་ཡོད་ན། ད་ང་ལོ་ཚོད་ནམ་ཚོད་གི་ར་ཤེས་ན་ར་ལོ་60་རྒད་པོ་ཆོ་བཤད་ཀྱི་བཟོ་འདུག་ཅིག་དེ་མ་70་ཉན་གོ་ཡི་ཐོག་ད་ཤི་ན་ཤི་ཚུལ་མི་འགྱུར་ཆེ། དེས་ན་སྐྱེས་བུ་དམ་པ་སྐུ་ཚེ་ཟིག་ཡོད་ཟིག་དགུང་ལོ་སྐུ་ན་གཞོན་ནུ་ཚོ་ཐམས་ཅད་ཀྱི་སྐུ་བཀག་ད་རང་གི་སྟེང་ཡོང་རྒྱུ་ཚེ། སྨོན་ལམ་དུ་མོ་རྒྱ་ཡི་བསྡད་ནི་ཡིན་ད་ད་ཕྱིན་ན་ར། འཇིག་རྟེན་གྱི་གྲོང་བ་ཟིག་ཡིན་ན་ར་མྱི་གང་བཟང་བོ་ཞ་ཡི་གང་བཟང་བོ་ཅིག་སེམས་ཅན་གྱི་སྨོན་གི་འདུག་རྒྱུ་དེ་སེམས་ཅན་ན་མ་དབང་ཅིག་ཨ་ཅིག་འདི་ཤི་སོང་ན་འགྲིག་ཟེར་གི་བསམ་རྒྱུ་ཤི་རྒྱུ་ར་མེད་ནི་དུ་མོ་ཟིག་ཡིན་རྒྱུ་དཔེ་རེད། དེས་ན་ང་རང་རང་མཚོན་ན་ར་ད་རྒད་པོ་ཆོ་མ་ལོང་ན། དགོན་པ་འདི་མཚོན་ན་ར་ཧར་ཁྱེར་ད་བླ་མ་འདི་རྣམ་པ་ཁར་ཁར་ཟིག་ཟེར་ན་མིན་གི་ཤེས་ན་ར། ཁྱོད་ཉུང་ཉུང་ཟིག་ཆ་ཟིག་མི་གང་ལ་ཧ་ར་ཤོད་ལི་མེད་གི། ད་ཡིན་ན་ར་དང་བོ་ཡིན་ན་ར་ཅིག་ཤི་ན་མི་འདོད་གི། སངས་རྒྱས་ཀྱི་བསྟན་པ་འདི་ཡིན་ན་ར་ཙི་གེ་ཙི་གེ་ཟིག་ཡིན་ན་ར་ཧ་འཛུག་ཐོག་ན། ཅིག་མི་ཤི་ནས་སྨོན་ལམ་རྒྱབ་ཡོད། ཡ་སངས་རྒྱས་ཀྱི་བསྟན་པ་ཚོ་ཧ་མི་ཐོག་རྒྱུ་ཟིག་ཡོད་ན། ཧ་འདི་གེ་ཟིག་མི་ཐོག་བ་ད་འོང་བསྟན་པ་ལ་གནོད་པ་ཟིག་ཡོད་ན་ད་མྱུར་བ་མྱུར་དུ་ཤི་ནས་ཧྲ། གི་ཟ་མ་འཛིན་སུ་དུ་མོ་ཡིན། ཡིན་ན་ར་ཆེ་ཡིན་ན་ར་ད་འོང་ཡིན་ན་ར་གྲྭ་ཚང་རིན་པོ་ཆེ་ཡིན་ན་ར་ཞབས་ཕྱི་ཟེར་དུས། ཡིན་དུས། ཚོགས་ཆེན་འདི་འོང་ཚོ་ར་མཐར་ཟིག་ཕྱིན། དེ་ད་ལོ་རྫ་མ་དུས་རྫ་མ་ཟིག་དུས་ཁྱོད་ར་སྟོན་མོ་ཟིག་ཡིན་དགོས་ཀྱི་རེད། ཨ་ལ་ལྷ་ས་བཟོ་བ་ར་ཚོགས་ཐོག་དྲག་དྲག་བླ་མ་རྣམ་པ་ཚོ་ཐམས་ཅད་ཁྱོད་འདི་འོང་ནམ་ཚང་ན་དེ་དུས་ཡོང་རྒྱུ་ཡིན་ཟེར་ཀྱག་ཅིག་བཤད་གི། ད་ཡོང་རྒྱུ་ཡིན་ཟེར་ན་ཁྱོད་མང་བོ་ཟིག་ས་ན་མི་འགྱོ་གི། རིན་པོ་ཆེ་གི་ར་རྩེད་མོ་གསུང་གོ་ད་ད་ཁྱེད་ན་ར་ཁྱོད་ར་འོར་ཀི་ཟིག་གི་སྟོན་མོ་ཟིག་གི་ད་ཅིག་འབྱོར་དགོས་ཆེ་ཟིག་མེད་ལ་བ་ས་མེད་གི་གོ་གསུང་གོ། སྟོན་མོ་འདྲ་འདྲ་བོ་རེད། ད་དེ་ཚོ་ལ་ཅིག་མྱི་གི་རིག་ན་བསམ་གི། ཡིན་འཕྲོ་ཚོ་གི་དེ་ན་ར། ང་གི་གུང་ཐང་སང་གི་ར་ད་ཡ་དཀོན་མཆོག་བསྟན་པའི་སྒྲོན་མེ་ཟིག་མཆོད་རྟེན་མཐོང་གྲོལ་ཆེན་མོ་ཟིག་བཞེངས་འོང་ནོ་མེད་ཙང་ཟིག་དེ་ར་ཤི་ར་ཅིག་ཅིག་བཞེངས་ཐུབ་ཡིན་ལ་བསམ་ཡོད། ད་དེ་ཚོ་བ་དྲག་ཅིག་མ་ཤི་ན་བསམ་ཡོད། དེ་ཆེ་ན་ར་གྲྭ་ཚང་རིན་པོ་ཆེ་ཞབས་ཕྱི་ཟིག་སྒྲུབ་ཐུབ་ན། དེ་ཆེ་ན་ར་ཅིག་རང་གི་ར་སང་ན་ཡོད་ཚོད་གི་ཀུན་མཁྱེན་བླ་མ་གི་གཡོག་ཞབས་ཕྱི་ཟིག་སྒྲུབ་རོགས་རམ་ད་ཟིག་ཡིན། གྲྭ་ཚང་རིན་པོ་ཆེ་ཅིག་ཞབས་ཕྱི་ཟིག་བྱེད་ཅི་ཐུབ་ཡེད་རྒྱུ་རེད། དེ་ད་གུང་ཐང་སང་ཟེར་ནི་ཟིག་མདོ་སྨད་ལ་ཡོད་སྐྱེས་པ་རེད་ར། སྨོན་ལམ་བརྒྱབ་ནས་ཀུན་མཁྱེན་འཇམ་དབྱངས་བཞད་པའི་བསྟན་པ་སྤེལ་གྲོགས་ཟིག་དེ་མོ་ཟིག་སྨོན་ལམ་བརྒྱབ་ཟིག་ད་ང་དེ་ཚོ་སྤྲུལ་སྐུ་ཚོ་ཅན་པོ་མ་རེད། ད་ར་ད་མིན་ན་ར་སྔོན་བསགས་གི་ལས་དབང་ཟིག་ཡོད་ནི་ཡིན་སོག་ད་སོང་སོ་ལྷ་ས་སོ་སོང་ན་སེམས་མ་དེ་མོ་ཤར་རྒྱུ་མ་བསམ་ས་ཟིག་གི་ང་ཁོང་ཆོ་ཉིན་ཚིག་འདི་པོ་ཏ་ལ་གི་རྩེ་སོང་ནས། ང་ཁོང་ཆོ་ལྷ་ན་དཔའ་ཟིག་ལེན་བསམ་གྱི་ཐ་སོང་ངི་རིན་པོ་ཆེ་ར་ཚུ་ཤེས་ནས། ད་སྔོན་བསགས་གི་བླ་མ་རྣམ་པ་ཚོ་ཐུགས་སྨོན་ཟེར་ནོ། ང་ར་ར་ཟིག་ཡིན་ན་ར་ཅིག་ལས་དབང་ཟིག་གི་ཁྲི་ཁ་དར་མ་འདི་མོ་ཟིག་འཇོག་དགོས་དང་ནོ། དེ་ལྟ་ཅི་ཡིན་ན་ར། ངི་ཆོ་ལྷ་ན་དཔའ་ཟིག་ཡིན་ར་ཟིག་ན་ད་ཀུན་མཁྱེན་འཇམ་དབྱངས་བཞད་པའི་སང་ཐུགས་སྲས་ཟིག་ཡོད་ནོ། ད་ཐུགས་སྲས་ཅིག་ཁར་སང་གི་ར་ནང་གི་སུ་ཡིན་ན་ནང་གི་དགེ་རྒན་ཟིག་ཡོད་ནོ་རིག་པ་སྲས་ངག་དབང་བཀྲ་ཤིས་ཟིག་རེད། ད་སྲས་སང་ར་ཡོད་གི། སྡེ་པ་བློ་བཟང་དོན་གྲུབ་རེད། དེ་ཕྱིར་གི་སྡེ་པ་སང་ར་ཡོད་གི། ད་ཁྱེད་ན་ཁྲི་ཆེན་དགེ་འདུན་ཕུན་ཚོགས་ཀུན་མཁྱེན་འཇམ་དབྱངས་བཞད་པའི་ར་ད་ཁོ་འཇིག་རྟེན་ཁམས་ཡོངས་སྐྱེ་དགུ་ཆོས་དོན་ན་ཡོང་ནས་བཟོ་ཟིག་རེ་བཀའ་བཀྱོན་གནང་ནི་རེད། འོ་ད་ཐུགས་ཀྱི་སྲས་པོ་ཆེ་བོ་རེད། ད་དེའི་ཁྲི་ཁ་དར་མ་སྐྱོང་ནོ་ར་འགྲོ་ང་རེད། དེ་མོ་ཡིན་ན་ང་ཆོ་ཚོ་ར་ཐམས་ཅད་པོ་ལྷན་ཅིག་ག་འཛོམས་ནོ། འདང་བརྒྱབ་ན་སྔོན་བསགས་ཀྱི་ལས་དབང་ཟིག་ཡིན་རྒྱུ་རེད། བསམ་གྱི་དེ་མོ་བསམ་པ་ཤར་དང་། དེ་ཡིན་ན་ཆི་བཤད་ན་ར། དེ་རིང་དགེ་འདུན་གྲྭ་ཚང་གི་ར་ཐུགས་ཀ་སྐྱབས་འཇུག་དེ་ཚོ་བཟུང་སྟེ། དོན་ཚན་འདྲེན་འགྲོ་གཉིས་པའོ་ཞེས་གསུངས་ན་ད། ཁྱེད་ན་ར་རིན་པོ་ཆེ་ད་སོང་ལྷ་ས་ཕེབས་ནོ་ལན་དང་པོ་མོ་རེད། ལན་དང་པོ་མོ་ཡིན་ན། ང་རང་གི་ར་ཁ་སང་ཤེས་ནས་ད་ང་ཁ་ན་ལྷ་ས་ཅིག་ཐེངས་མ་ཆ་ཟིག་སོང་ཟིག་ད་ར་ཐེངས་མ་གསུམ་རེད། མི་འགྱོ་མི་འགྱོ་ཟེར་ཞོར་གི་ཐེངས་མ་གསུམ་མ་སོང་ཟིག་ད་ཅིག་ཉེ་ར་ཙི་གེ་ཟིག་ཆ་ཡོད་ས་ར་ཙི་གེ་ཟིག་རྒྱུས་ཡོད་འདྲེ་འགྲོ་རེད། ཁྱེད་ན་ཕྱིར་སང་ཤོག་ཞབས་ཕྱི་ད་སང་ད་མགོ་ང་ན་ཡོང་སྲིད་ཟིག་ཁོ་ངའི་ཤི་རི་ཡི་ར་ཤི། དེ་དག་གི་སྟབས་ཀྱིས་ཞབས་ཕྱི་བྱས་ནས་ང་དཔོན་ཆོས་སོང་ནས་ད་ལ་འདམ་པ་འདི་ཚོ་ར་ཡོད་ནོ་རེད། དེས་ན་ད་སང་ཨར་ཅོག་རང་གི་ངའི་ཐད་ལ་མཚོན་ན་ཀུན་མཁྱེན་བླ་མ་སྟོད་དབུས་གཙང་ཟིག་ཕེབས་ན་མགོ་བཀྲ་ཤིས་རྔ་མ་ཕུན་སུམ་ཚོགས་པ་ཟིག་ཡོང་ན་ཧྲ་གི། དེ་ཚོ་ཡག་པ་ཡོད་འདི་ཡོང་ཐལ། ཁོང་རིག་ག་ར་གང་ཟིག་ག་ར་བདེ་མོ་འཚམ་པོར་ཚུན་ཆད་གང་ང་ཆོ་སུ་དང་སུ་ཡིན་ན་ན་བ་ཚ་གསུམ་འདྲ་མ་བྱུང་། དེ་བདེ་མོ་སྐྱིད་པོའི་ངང་གི་གྲྭ་ས་སེ་འབྲས་དགེ་གསུམ། ཕྱོགས་ཡིན་མིན་གི་རྒྱལ་ས་ད་ས་སྐྱ་བཟོ་ཟེར་གི། སྙེ་ཐང་བཟོ་ཟེར་གི། ཞྭ་ལུ་བཟོ་ཟེར་གི། བཟོ་ཐམས་ཅད་ལ་མཇལ་ཡིན། གྲྭ་ས་སེ་འབྲས་དགེ་གསུམ་བཟོ་ཡིན་ན་ང་དཔོན་ཆོས་གི་དགའ་བསུ་བཟོ་དཔེ་མེད་པ་ཡིན་ཐལ། གྲྭ་ས་གི་རང་གི་བླ་མ་ལས་སྣ་ཚོགས་དཔེར་ན་ཡིན་ལི་ཁྱོད་རྒྱ་གང་ཕེབས་ན་དཔེར་ན་ཡིན་ལི་དེ་ཡིན་ལི་ཕེབས། སུ་རྒྱ་འདྲ་གྲངས། སྒོ་མང་ལྷག་པར་དུ་སྒོ་མང་སུ་རྒྱ་ཁ་ར་ཐམས་ཅད་པོ་ཧར་ཅན་ནི་དཔལ་ལྡན་འབྲས་སྤུངས་སང་འབྲས་སྤུངས་གི་གྲྭ་བ་ཡོད་ཚད་པོ་ཐམས་ཅད་པོ་མཇལ་གི་ཡོང་། རྒྱ་ཁ་འདྲ་གནང་། དེ་ཡིན་ལི་དེའི་སྟེང་གི་ད་སྤྱི་འཇོག་རེ་ར་ཨ་ཙ་ཟིག་གནང་། དེའི་རིང་ལ་ཅིག་གི་སྒོ་མང་གྲྭ་ཚང་ཁོང་རིག་གི་གསུང་ཅིག་གནང་ཞེས་དེ་གི་ཁོང་རིག་གི་ར་གནང་དང་། གཞན་པ་ཚོ་དགོན་པ་གཞན་པ་ཚོ་ད་ཁོང་གི་བོད་སྐད་དེ་འདྲ་མི་མཁྱེན་གི་ཆུ་ངུ་ཁུ་ཁ་མ་ཆེ་ཅིག་བདེ་མོར་ཁྱེད་ཤོར་ར་གཏོང་གསུང་གི། དེ་ད་ཁར་སང་གི་གསུང་བ་ལྟར་གི་ང་ར་ཅིག་རྩེ་འདྲ་འགྲོ་འཕྲོ་དེ་ད་བཟང་ཅིག་ཤེས་ན་ར། ཁོང་རིག་གི་ཁ་མ་བོ། ཅིག་ཚགས་ལེན་པོ་ཉན་ན་ཉན་ནི་རེད་བསམ། དེ་གི་སྟབས་ཀྱིས་ཧར་ཁྱེར་ར་ངེད་ཀྱི་ཁ་བརྡ་འདྲ་ཟིག་དེ་སྒོ་མང་གྲྭ་ཚང་ཁོང་རིག་རང་གི་ར་ཞབས་བརྡ་ཡི་ཚ་ངའི་ཐ་མ་ལགས། འདི། དེ་ཚེ་རྒྱ་མཚོ་སང་ར་ཤི་ཡོད། དེ་ལྟར་ང་ཁོང་ཆོ་འབྲས་སྤུངས་ཚོ་ཡིན་དུས་ད་སོ་འབྲས་སྤུངས་གི་སྒོ་མང་ཆོས་ར་ནང་གི་དམ་བཅའ་བཟོ་ཚིག་ད་ངའི་རྟེན་འབྲེལ་གྱི་ཁོང་རིག་གི་སྔན་གི་ནས་བཟུང་སྟེ་གྲ་འགྲིག་ནས་འགྲོ་ད། འདི་ནས་ར་དགེ་བཤེས་གཅིག་གཉིས་ཟིག་དཔེ་ཆ་བ་ཆ་རེ་ཡ་ར་ད་རེ་ཆེ་ལོག་བཟོ་ཡིན་ན་སྒོ་མང་གི་རྟེན་འབྲེལ་གྱི་དམ་བཅའ་ཚིག་ན་སོང་གི་ད་ཧྲ་གི་ཤེས་ནས། ད་ཅིག་ན་ཁོང་རིག་སི་ར་གཅིག་ཕེབས་ཤེས་ནས་ད་ཁོང་རིག་གི་མཛད་པ་ཐུ་མོ་ཟིག་མཛད་ཡོད་ཅན་པོ་ཡིན་ནས། ད་ཁོང་གི་གྲྭ་ཚང་ཅང་མ་ཕེབས་སོང་གི། ཡིན་ན་དེ་ངས་ཅིག་ཁར་སང་གི་ཚབ་ཡིན་ནི། དེ་ནས་གྲྭ་ཚང་ཅིག་དམ་བཅའ་བཟོ་ཚིག་སྐད་ཅིག་དེ་ན་དམ་བཅའ་བཟོ་ཚིག་ན་ར་སྒོ་མང་བ་ཐ་ན་ལོག་སར་ལོང་བ་བཟོ་གི་ནི་ཡོང་། ང་མ་ད་འབྲས་སྤུངས་གི་ཧར་ཁྱེར་གྲྭ་བ་ཚོ་ཧར་ཁྱེར་ཧེ་བོ། དུ་མོ་ཡི་དམ་བཅའ་བཟོ་ཅང་ཀི་གཙོ་ཁ་ཡི་ཁོ་ཡར་ལངས་ཀྱི་ཁྱོ་ཡར་ལངས་ཀྱི་ཡང་དགའ་ཞིང་གུས་པའི་ངང་གི་ཧར་སར་ཉི་ག་ཅག་ཅི་ཡི་དཔའ་ཡོང་ཐང་ང་མ་བཟོ་རང་བཅོས་ལྷ་ན་ཐར་སྐད་བྲིས་བཟོ་དང་ཧི་ང་མི། ཧི་ན། དགེ་ལྡན་དམ་པར་མ་རེ་གསུང་དམ་པ་ཡི་རང་དང་ནི་ཡི་ཐུགས་སྨོན་འདི་ཚོ་གནང་། དེ་མོ་ཡིན་ནོ་གྲྭ་ཚང་བཟོ་ར་དཔོན་ད་འབྲས་སྤུངས་ཚོ་འདི་ཐུགས་རྒྱུས་ཡོད་གི་ཟིག་རྒྱ་གི་འབྲས་སྤུངས་བ་སོང་ནི་ཆུ། ཚ་རྡོར་སང་ར། བླ་མ་ཆེ་བོ་ཆེ་བོ་ཕྱིར་ར་ཡོང་ནི་ང་དཔོན་ད་དེ་མོ་གསུང་གི། ད་ཡིན་ན་ར་དེ་ངི་ཐ་མ་ལགས། བཙན་རྒྱ་མཚོ་སང་ར་ཤི་ཡོད། ད་བར་སྐུ་རིན་པོ་ཆེ་ཚོ་ཕྱིར་ར་ཧེ་དུས་ད་ཚོ་གྲྭ་ཚང་ཡིན་ན་ཐམས་ཅད་ཀྱི་བརྟན་བཞུགས་རེ་འབུལ་ན་ཧྲ་གི། དེ་ད་རང་ཐང་ངི་ལྟ་སྲོལ་ཡིན་ན་དེ་མོ་ཅང་ཐུགས་དགོངས་མི་མི་འདྲ་འགྲོ་རེད། ད་ཁོང་རིག་ར་ཁྱེད་ར་ནང་ཧེ་གཟིགས་གི་ཧོན་ད་ཐུགས་རྒྱུས་ཡོད་གི། དེ་རིགས་དེ་གི་ཁོང་རིག་གི་ཐུགས་དགོངས་ར་དེ་མོ་ཟིག་དགོངས་ནི་ཨེ་ཡིན། དེ་སྒོ་མང་གྲྭ་ཚང་གསུང་བཤད་གནང་དུས་ད་སོ། ཁྱེད་ཡིན་ན་ར་བཀྲ་ཤིས་འཁྱིལ་བ་བར་དགོན་འདི། སྒོ་མང་གྲྭ་ཚང་མར་དགོན་འདི། ད་བར་དགོན་འདྲ་མར་དགོན་གི་ཆོས་ལུགས་ཀྱི་དད་པ་གི་སོང་ན། འཇིག་རྟེན་གི་དུང་པ་གི་སོང་ན་ཧར་སུན་ཆེ་ནོ་རེད། དེ་གི་ད་རེས་འདི་མཇལ་རྒྱུ་སོང་ནོ་སྐལ་བ་ལྡན་དུ་ཐུགས་རྗེ་ནི་ཡིན་གསུངས། ཁྱེད་རྣམ་པ་ཚོ་ར་འདི་མོ་གྲ་འགྲིག་ཡིས་སྣེ་ལེན་གཟབ་རྒྱས་གནང་ནོ་བཀའ་དྲིན་ཆེ་གསུངས། གསུང་གི། དེ་ཁོང་ག་བཤད་རྒྱུ་ཅང་མང་མེད། ད་འཇམ་དབྱངས་བཞད་པ་སྐུ་ཕྲེང་བདུན་པ། ད་དགོན་པ་གྲྭ་ཚང་འདིའི་ནང་གི་ཚོགས་ཆེ་ར་ཕེབས་ནི་ཟིག་ཡོང་རྒྱུ། ཐུགས་སྨོན་སྐྱབས་འཇུག་ཐུགས་འཛིན་འགྲོ་ནའང་ད་ཁོ་ཚོ་མ་གསུང་རྒྱུ་མེད་ཅིག་ང་མ་དེ་གི་ཧེ་བཏང་ད། དེས་ན་ད་རང་ཐང་ངི་བསམ་སྲོལ་ཡིན་ན་ད་ཁྱེད་ར་ཚོ་ཧེ་དེ་མོ་ཡོད་གཟིགས་ན་ཧོ། འདི་དགོན་པ་གྲྭ་ཚང་ནང་ཚོགས་ཁྱེད་ར་འགྲིམ་ལྷ་བ་སློབ་གཉེར་ཡིན་གཟིགས་ན། ད་ལྟ་ཨེ་མ་འོ་མ་བྱུང་སྐལ་བ་བཟང་རེད། ཐུགས་དགོངས་ནས་དེ་མོ་ཐུགས་དགོངས་གནང་ནས་ད་བར་སྐུ་ཕྲེང་རྫ་མ་ཟིག་ག་ཅིག་འདི་མོ་ཟིག་གི་སྐྱེ་བ་ལེན་རྒྱུ་ཟིག་ཐུགས་སྨོན་གནང་ནི་ཡིན་མོ་བསམ་གི། ད་ཡིན་ན་ར་ར་ཁོང་རིགས་དང་དགུང་ལོ་འདི་མོ་ཟིག་ཆུང་གི། སྐུ་ཕྲེང་བདུན་པ་ཟིག་ཟིག་ད་ལས་ཟིག་གི་གསུང་དགོས་དོན་མེད་ནི་རེད་ར་ཟིག་རེད་ནས་དེ་གི་སྟབས་གི་དེ་ཚོ་ཐམས་ཅད་པོ་ཡང་ཐུགས་འདང་རེ་གནང་བ། བར་སྐུ་ཚོ་བརྟན་བཞུགས་རེད་ད་དེ་མོ་འབུལ་ན་ཧྲ་གི་བསམ་གི། དེ་ངར་གི་རང་གི་བསམ་སྲོལ་ཡིན། དེ་ཚུན་ཆད་གི་ནས་ད། གྲྭ་ས་བཟོ་ཐམས་ཅད་ལ་བྱས་ན་གཏོང་སྒོ་ཡིན་ལས་ཁོང་རིགས་ཁ་ར་ད་གཏོང་སྒོ་ཡིན་ན་དཀའ་མོ་རེད། གཏོང་སྒོ་འདི་ཆུ་ཆུ་གི་འགྱུར་རྒྱུ་མ་རེད། འཇིག་རྟེན་གི་སོང་ན་ད་འཇམ་དབྱངས་བཞད་པའི་གཏོང་སྒོ་ཨ་ཅག་ཟི་མ་ཡི་ད་ཟིན་ན་དེ་གི་ད་གཏོང་སྒོ་དེ་དང་ཅིག་ཉུང་སོང་ཟི་ཟེར་གི། མང་ང་ཟིག་དེ་སྒོ་གི་ད་ཕྱག་རྫས་ནོར་རྫས་གི་སྟེང་གི་སོང་ན་ར་ད་གྲྭ་ཚང་གཅིག་གོ་ནོ་དེ་རང་ཚོད་ཚོད་ལ་འདི་གཏོང་མི་ཉན། གྲྭ་ཚང་གི་རེད། འཁོར་ཟེ་བ་ཟིག་རེད། དེ་ད། རི་སྡེ་བའི་སང་ཟིག་ད་གཏོང་ངོ་འདྲ་གི་ཐང་ན་ཡིན། ཆེ་ན་ར་ཐམས་ཅད་པོ་ཅིག་དགའ་སུ་དགོས་སེ་ཡིན་ན་རེད་དྲ། རེ་རྒྱ་ར་ཐམས་ཅད་པོ་བཤད་རྒྱུ་མང་རྒྱུ་རེད། ད་རང་གི་ངེས་ཐད་ཀྱི་ཚོགས་བསགས་སྟངས་ལ་འཇིག་རྟེན་ཆོས་བརྒྱད་ལ་མ་སོང་ན་ད་གཏོང་སྒོ་ཡི་རིགས་མྱང་དུ་མི་ལེན་གསུངས། དེ་ད་གཏོང་སྒོ་མ་ཡིན་ན། བཀྲ་ཤིས་ལྷུན་པོ་གཏོང་སྒོ་ཟིག་ནོ་མིན་གི། ད་ཡིན་ན་ར་གྲྭ་ཚང་གྲྭ་ཚང་སྤྱི་འཇོག་བཟོ་ཨ་ཅག་ཡིས་གྲྭ་ཚང་བཟོ་ཐམས་ཅད་པོ་ཐུགས་ཀྱི་ནོ་ཡིས་དེ་ཡིས་བཞག་ནས་ཁྱེད་ན་མཐར་ཕྱིན་སུ་གི་རིམ་པ་དེ་ཡིན། དེ་ད་ཁྱེད་ཁོང་རྣམ་པ་ཚོ་ཡིན་ན་ར། རྒྱ་གི་ཡ་ར་ད་བཀྲ་ཤིས་ལྷུན་པོ་ཨོ་ཧེབ་ཡོད་ནང་ནི་རེད་དྲ། ཡིན་ན་ར་ས་འབོར་བདེ་མོ་ར་དེ་ཡིན་གི་ཁྱི་ཉིན་པར་ཅན་པོ་ཕྱི་ར། ཁྲི་འདུ་ཧེབ་བཏང་ཟིག་ང་དེ་དཔའ་ཡོང་ཕ། དེ་ད་དེ་རིང་ཁ་རྩང་ཕི་ཇི་ཕིའོ་འདི་ཧོ་ཁྲེ་ཕིའོ་ཉོ་ཐུབ་སོང་ན་དེ་རིང་ད་ལ་འགྲོ་ཐོན་རྒྱུ་ཡིན། དེ་ད་ལོ་གསར་ནས་འཕྲོ་གི་ཚེས་པ་4་5་ལྔ་6་ཟིག་ཕྱི་ར་ཡ་ར་ཧེབ་ཀྱི་ཐུགས་དགོངས་དེ་ཡིན། བཀོད་པ་དེ་ཡིན། དེ་ད་ང་སྔ་གསུམ་སྔ་མ་ནས་རོ་ཡི་གྲྭ་ཚང་ང་ཐུགས་འཚེར་མང་གནང་ཞུ་རྒྱུ་རེད། དེ་དུས་འདི་གོ་སྒྲིག་བཟོ་ཆེན་མོ་ཟིག་ཡིན་ལ་དེ་ལྟ་གི་ཡོང་ནོ་དེ་ཡིན། དེ་ཡིན་ན་དེ་ད་རང་རང་གི་ཁྱེད་ན་ར་རང་གི་ངེས་ཐུག་གི་སོང་ན་ཀུན་མཁྱེན་བླ་མ་ད་སང་ཡ་ར་ཧེབ་ནས་བྱ་བ་ཚོ་ཐམས་ཅད་པོ་ཐུགས་དོན་ཚོ་ཐམས་ཅད་པོ་འགྲུབ་ནོ་ཡིན། དེ་ད་སྤྱིར་གི་སངས་རྒྱས་ཀྱི་བསྟན་པ་ཆག་སྒོ་དེ་མོ་ཆེ་ཟིག་ཡོང་ཐར། ད་ཡོང་ན་ར་ཁྱེད་ན་ར་ཀྲུང་དབྱང་བཟོ་ཡིན་ན་ར་ཉེ་བ་ཉེར་དུ་ཕྱིར་ར་སྤྲུལ་སྐུ་འཁྲུངས་རྒྱུ། དེ་སྤྲུལ་སྐུ་འཁྲུངས་ན་དེ་བླ་མ་རྣམ་གསུམ་ར། དེ་ཚོ་ཐམས་ཅད་ཀྱི་བཀའ་རྒྱུད་ཐུགས་བསྡུ་རེ་གཅིག་ཚོགས་པ་བཞག་དུས་ཉི་མ་ཟིག་ག་ཀྲུང་དབྱང་གི་རིན་ཆུང་ཆེན་བསྐོར་རེ་པཎ་ཆེན་རིན་པོ་ཆེ་སྤྲུལ་སྐུ་ཁས་ལེན་རྒྱུ་ཡིན་ཟེར་ད་ལས་ཟིག་གི་ནས་ཐག་ཏུ་བཅད་ལོ། ཡ་ཁོང་རིགས་ད་སངས་རྒྱས་བཟོ་ཡིན་ན་ར་ར་དཔེ་མེད་པའི་ཆོས་བརྒྱུད་དང་སྔགས་བརྒྱུད་ད་དེ་མོ་ཟིག་གི་མི་རིགས་གྲངས་ཉུང་གི་འགོ་འདྲེན་ཟིག་ད་དེ་མོ་ཟིག་དེ་མོ་ད་སྔ་ཡིན་མ་མྱོང་། ལོ་རྒྱུས་སྟེང་ན་མེད་ནི་ཟིག་དེ་མོ་འདྲ་ཡར་འཇོག་ཡོད་གི། ད་དེ་ཡིན་ན་ཁོང་རིགས་དེ་མོ་ཡིན་ནོ་སྤྱིར་ཨ་ཆོ་གྲྭ་བ་ཚོ་ཐམས་ཅད་ལ་ཚིག་ཧྲ་གི། དེ་མིན་གི་ན་དོ་ཚིག་བ་ར་ལྷ་ས་ཚོ་གི་གྲྭ་བ་ཚོ་ཧ་ནི་སེ་ནི་ཅིག་ཆག་སྒོ་འདྲ་འདྲ་མང་ཧ་གི་བསྡད་ནོ་གི། ཕ་སི་ཁྲོན་ཞོག་ས་གན་ཞོག་ས་གི་རྒྱ་ཟུར་རི་ཀུ་ཀུ་གྲྭ་བ་ཟེར་རིག་ན་ཅིག་ཚིག་པ་འདྲ་འདྲ་ཟ་གོ་ནི་འདྲ་འདྲ་འདི་འདི་ཆོ་ད་གཏོར་བརླག་ཟིག་རྒྱུ་མི་མེད་ཟེར་གོ་ནི་འདྲ་འདྲ། ད་ཅིག་གི་འདི་ཆོ་མགོ་མ་ན་འདི་ད་སོ་ད་བཤད་རྒྱུ་ཏག་ཏག་ཡིན་ཟེར་གོ་ནི་འདྲ་འདྲ། ཅིག་གྲྭ་བ་ཟེར་ན་རིག་ཚིག་ཟིག་རིག་ཐ་མེད་ནི་འདྲ་འདྲ་ཟིག་གི་ལོག་གོ་ནི། ད་ལྷ་ས་ཟོ་རེ། ཁར་ཉིན་ཚོ་ཡ་ར་འདི་ཆུ་སོང་དུས་ཐག་ཚོ་ཟོ་ར། གྲྭ་བ་ཟོ་ཡིན་ཟེར་ན་ནི་ཚང་ར་མི་སྟེར་ནི། ཉིན་འདི་ཟོ་ཡིན་ན་གྲྭ་བ་ཟོ་ཡིན་ཟེར་ན་ད་ལྷག་པ་ནི་ཚང་གཏོང་ནི་ཟིག་ཡིན། ད་དེང་སང་གྲྭ་བ་ཟོ་ཡིན་ཟེར་ན་ནི་ཚང་གཏོང་རོགས་མི་ཆོད་ནི་ཚུལ་དེ་མོ་ཟིག་ག་ལོག་འདུག་དེ་གི་སྟབས་ཀི་ད་རྒྱ་ར་ར་ཚིག་གི་བླ་མ་གྲྭ་བའི་སྟེང་ལྟ་སུ་ཚིག་ཟིག་ཡོད་ནི་རེད། ཡིན་ན་ད་རེས་ཟོ་ཁོང་རིག་ག་ཡ་ར་འདི་མོ་ཆོས་བརྒྱུད་སྔགས་བརྒྱུད་ཡིས་ཡར་འཇོག་འདི་མོ་ཡིས་ཡོད་ནོ། སྤྱིར་ན་སངས་རྒྱས་ཀྱི་བསྟན་པ་རེད། དགེ་མཚན་ཟིག་རེད། དགེ་ཟིག་རེད། ཡིན་ན་གྲྭ་བླ་མ་གྲྭ་བ་ཚོ་ཡིན་ན་ར་དེ་ག་ཟིག་ཕན་ཐོགས་ནི་དེ་མོ་རེད། དེས་ན་ཐམས་ཅད་པོ་ད་པཎ་ཆེན་རིན་པོ་ཆེ་ཁོང་རིག་གི་གསུང་ནོ་ལྟར་གི་ཐམས་ཅད་ཀྱི་ཐུགས་བདེ་མོ་ཆེ། སངས་རྒྱས་ཀྱི་བསྟན་པ་དེ་ཡིན་འཇིག་ནི་མ་རེད། སངས་རྒྱས་ཀྱི་བསྟན་པ་ང་ནང་བཞིན་ནང་གི་ལ་མོ་ཡི་ཉམས་ཆག་ཆེན་པོ་བྱུང་རྒྱུ་མ་རེད། ཧ་ནི་གི་ཐུགས་བདེ་མོ་ཆེ་ལོ་སར་བཟོ་སེམས་པ། ཨ་ཁུ་སྤྱིར་ན་ང་ཚེ་རིང་འདུག་རྒྱུ་ཆེན་པོ་མིན། གུང་ཐང་ཚང་སྐུ་ཕྲེང་རིམ་བྱོན་སོང་ན་ར་ང་ཚེ་ཐུང་ཐུང་བོ་ཆེན་པོ། ལུང་བསྟན་འགའ་རེ་ཟིག་ནང་ན་ར་ང་ལོ་30་མ་གཏོགས་པ་འདུག་མི་ཐུབ་རྒྱུ་དེ་མོ་ཟིག་ཡིན། ཡིན་ན་ར་འདི་བླ་མ་དཀོན་མཆོག་གི་ཐུགས་རྗེ་དང་ལྷག་པར་དུ་དྲིན་ཅན་རྩ་བའི་བླ་མ་རྣམ་པ་ཚོ། མ་འོངས་དུས་ཀྱི་མཐའ་འདི་ཟིག་ག་ཅིག་ད་ཁོང་རྣམ་པའི་ཆོས་རྒྱུན་བཟོ་ཅིག་ དཔེ་ཐུབ་རྒྱུ། ཁྱེད་དེ་མོ་ཟིག་གི་ཐུག་དགོངས། ང་ལ་སྔོན་བསགས་ཀྱི་ལས་ཡོད་སྟངས་ནས་ཡིན་རྒྱུ་རེད། དེ་མོ་དེ་ཡ་བརྟེན། ད་དེ་ནས་དེའི་བཙོན་ཁང་བཟོ་ནས་ལོ་མང་པོ་འདུག་དགོས་པ་བྱུང་། ད་དེ་ཚོ་ཐམས་ཅད་ཀྱི་སེམས་ཆུང་གི་ཟེར་ནས་མི་ཚད་ད་68་ལ་བཏང་ཟེར་དོན་ཆེ་ཐང་གོ་གི། ད་ཡིན་ན་ར། ད་ས་ན་འདི་ཡང་ངང་གི་སྔོན་བསགས་ཀྱི་ལས་དབང་གི། སོ་སོ་སྐྱེ་བོ་ཐ་མལ་པ་ལ། བསགས་བཅས་ཉེར་ལེན་གྱི་ཕུང་པོ་འདི་དེ་མོ་ཟིག་ཡིན་ནི་རེད། སྡུག་པོ་ཆེ་རེད། ཐུ་གི་ཅིག་སེམས་ལ་ཤར་ཡོད་གྲོང་ས་ནི་ར། དེ་ལྟར་དུ་དོན་འགྲུབ་རྒྱུ་དཀའ་ཚེགས་གི་དེ་མོ་རེད། ཡིན་ན་ད་འདི་ངའི་ནད་འདི་སྙིང་གི་ནད་རེད་དེ། ཡིན་ན་ཡང་རླུང་དབྱུག་པ་ལྟ་བུ་ཞིག་རེད། དེ་ག་ཟིག་དྲག་སོང་དུས་རྣམ་ཤེས་བཟོ་ཇེ་དྭངས་སོང་། ཁ་སྐྱེ་བཟོ་ར་དེ་ག་ཟིག་ཇེ་དག་སོང་། ཁྱེད་ཀྱི་སེམས་བཟོ་ར་ཇེ་དག་ཤར་ནས། ད་ཅིག་མཐུ་བས་ཡོང་དུས་ད་སོ། ཤེས་ར་མི་ཆོད་ནི་འདྲ་འདྲ། གཉིས་ཀ་ར་མི་རིག་དེ་འདྲ་མི་རིག་ནི་འདྲ་འདྲ། དེ་མོ་གི་ནད་དེ་མོ། བཤད་མི་ཤེས་པ་ཟིག་དེ་མོ་ཟིག་རེད། དེ་ཡིན་ན་ད་སོ་མ་ཡང་། ཁྱེད་ར་དེ་གས་ཟིག་དེ་བཟང་སོང་ནི་ཚོད་དེ་རེད། དེ་ཡིན་ན།